ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་སློབ་ཚན་བཞི་བ་ནི་རྒྱན་འགྲེལ་དང་ལྷག་བཅས་བཤད་པ་ཞེས་པ་འདི་ཁྲིད་ཀྱི། འོ་འདི་བྱས་ན་ད་དང་པོ་འདིར་སློབ་ཚན་བཞི་བ་རྒྱན་འགྲེལ་དང་ལྷག་བཅས། ད་རྒྱན་འགྲེལ་དང་ལྷག་བཅས་དེ་ལ་ག་རེ་ཡོད་ཟེར་ན། དང་པོ་དེ་ལ་རྒྱན་འགྲེལ་གྱི་ཚིག་དེ་ག་རེ་རེད། གཉིས་པ་དེ་དེ་ཚིག་དེའི་སྦྱོར་ཚུལ་ག་རེ་རེད། གསུམ་པ་དེ་བརྒྱན་པ་དང་བསྡུས་པ་གཉིས་ཀྱི་ཁྱད་པར་ག་རེ་རེད་ཟེར་བ་དེ་གཅིག་རེད། ད་རྒྱན་སྡུད་ལབ་གི་འདུག་བ། རྒྱན་ཞིག་བརྒྱན་པ་དང་སྡུད་ཞིག་བསྡུས་པ་ཟེར་གི་ཡོད་རེད། ད་ལྷག་བཅས་དེ་རྗེས་ནས་ཡོང་གི་རེད། ད་གང་ལྟར་བརྒྱན་པ་དང་བསྡུས་པ་གཉིས་ཀྱི་ཁྱད་པར་དེ་ག་རེ་རེད་ཟེར་བ་དེ་གཅིག་བྱས། དེ་བྱས་ན། ད་དང་པོ་དེ་ལ་ང་ཚོ་རྒྱན་འགྲེལ་གྱི་ཚིག་དེ་ག་རེ་རེད། འདི། ཀྱང་འང་ཡང་། འོ་དེ་ཀྱང་འང་ཡང་གསུམ་པོ་དེ། ཨ་ནི་འདི། རྒྱན་འགྲེལ་གཉིས་ཀྱི་ཚིག་དེ་ཀྱང་ཡང་ཀྱང་འང་ཡང་གསུམ་པོ་འདི། ཚིག་དེ་ད། བརྒྱན་པ་དང་བསྡུས་པ་ལ་འཇུག་གི་ཚིག་ངོས་བཟུང་ལ་ཡིན་ན་ད་འདི་ཀྱང་དང་འང་དང་ཡང་འདི་གསུམ་པོ་ངོས་བཟུང་ན་འདི་ཚིག་འདི་གསུམ་པོ་འདི་རེད་ལ། ད་དེའི་སྦྱོར་ཚུལ་ག་རེ་ཟེར་ན་རྗེས་འཇུག་ཀ་ད་བ་ས་དྲག་མཐར། འོ་དེ་བཞི་གི་རྗེས་སུ་ཀྱང་ཐོབ་གི་རེད། ང་ན་མ། ང་ན་མ་ར། ཨ་ནི། ང་ན་མ་ར། འོ་འདི་བཞི་གི་རྗེས་སུ་ཡང་ཐོབ་གི་རེད། དང་ད་འདྲ་ཞིག་འདུག་འོ་ཡ་ལ། དེ་ང་ན་མ། འོ་ལ་མཐར་ཡང་། དེ། དེ་ནི། ཨ་དང་མཐའ་མེད་གཉིས་ཀྱི་རྗེས་སུ། ད་ཨ་དང་མཐའ་མེད་ཀྱི་རྗེས་སུ་འང་དང་ཡང་ཐོབ་གི་རེད་ལ་རེད། ད་དེ་བྱས་ན། ད་འདི་རེད་མོ། རྗེས་འཇུག་བཅུ་བོ་དེ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ། འོ་རྗེས་འཇུག་བཅུ་བོ་འདིའི་རྗེས་སུ་ནི་ད་ཐོབ་ཐང་སྦྱོར་ཚུལ་སྒྲ་ཡི་སྦྱོར་ཚུལ་དེ་ག་རེ་རེད་ཟེར་ན། ཀྱང་དེ་སྦྱོར་དགོས་ད་གི་རྗེས་འཇུག་ལྔ་དེ་ནི་ད་དྲག་དང་བཅས་པ་ཡིན་ན། འོ་རྗེས་འཇུག་ལྔ་དེ་རྗེས་འཇུག་ལྔ་ཡོད་རེད་བ། ད་ད་དྲག་མ་བརྩིས་ན་རྗེས་འཇུག་བཞི་འདུག་བ། རྗེས་འཇུག་བཞི་ད་དྲག་དང་བཅས་པ་ཡིན་ན་རྗེས་འཇུག་ལྔ་གི་རྗེས་སུ་སྦྱོར་གི་རེད། དེ་ནས་ཡང་དེ་གང་གི་རྗེས་སུ་སྦྱོར་གི་རེད་ཟེར་ན། རྗེས་འཇུག་འདི། འོ་ཡ། ང་ན་མ་ར་ལ། ད་སློབ་ཚན་ནང་བྲིས་ཡོད་འདུག་ད་ག་རང་འོ་དེ། ལྔ་གི་རྗེས་སུ་སྦྱོར་གི་རེད། ཨ་དེ་འདིའི་རྗེས་སུ་སྦྱོར་གི་རེད། དེ་སྦྱོར་ཚུལ་དེ་དེ་གཅིག་བྱས། དེ་ནས། ད་བརྒྱན་པ་དང་བསྡུས་པའི་ཁྱད་པར་དེ། ད་བརྒྱན་པ་དང་བསྡུས་པའི་ཁྱད་པར་དེ། འདི་འོག་ཏུ་ནས་ཡོང་གི་རེད། ཡང་ན་ར་ད་དང་པོ་དེ་ལ་ང་ཚོ་འདི་ཚིག་འདི་ཡང་རྩ་བ་ག་རེ་ཅིག་བསྟན་པ་རེད་ལ། ཡང་ན་རྩ་བ་དེ་ངས་འདི་བྲིས་ཡོང་འདི་རེད། ཨ་ལ་ཕྱིས་ནས་གཉིས་པ་སྦྱར། ཚིག་རྒྱན་གཉིས་དང་བསྡུས་པར་འཇུག་ལ་རེད། ཨ་ལ་ཕྱིས་ནས་གཉིས་པ་སྦྱར་ཟེར་ན་ཨ་ལ་ཕྱིས་དགོས་ས་དེ་ག་རེ་རེད། སྒང་ནས་ང་ཚོ་འདི་བསྟན་སོང་བ། ན་ཡི་དྲུག་པ་དང་གསུམ་པ་གི་ཚིག་དེ་བསྟན་སོང་བ། དྲུག་པ་དང་གསུམ་གི་ཚིག་དེ་བསྟན་བཞག་ཡིན་ན། དེའི་ཨ་ལ་དེ་ག་རེ་རེད། དཔེ་འཇོག་བྱས་ན་ཀ་ཡ་བཏགས་ཀྱ་གི་གུ་ཀྱི་ཟེར་ནས་དྲུག་པ་གི་ཚིག་དེ་འདི་ཡིན་པ། འོ་ཡ་ཀྱི་འདི་ཡིན་པ། འདི་ཨི་འདི་ཡིན་པ། དེ་ནས་ཡི་འདི་ཡིན་པ། འོ་འདི་ཚོ་ལ། ད་ག་རེ་བྱས་ཡོད་རེད། དང་པོ་འདི་ཨ་ལ་ཕྱིས་དགོས་ས་དེ་འདི་རེད། ཀྱི་ཨི་ཡི། འོ་འདི་གསུམ་པོ་གི་ཨ་ལ་ཕྱིས་ཆོག་ཨ་ལ་ཕྱིས་པ་དེ་ཨ་ལ་རྒྱ་གར་སྐད་ཀྱི་བོད་སྐད་ལ་དབྱངས་ཡིན་པ། འོ་དབྱངས། དབྱངས་དེ་ཕྱིས་ཆོག་ར། དབྱངས་དེ་ཕྱིས་བྱས་དེ་སུབ་པའི་དོན་རེད། དབྱངས་དེ་སུབ་བྱས། དེ་ལ་ཨ་ནི་ག་རེ་སྦྱར་དགོས་རེད། གཉིས་པ། རྗེས་འཇུག་གི་གཉིས་པ། ཀ་ང་། ང་རེད་འདུག་རྗེས་འཇུག་གཉིས་པ། འོ་ང་། འོ་འདི་སྦྱར་བཏང་ན་ད། ཨ་ནི་ག་རེ་ཆགས་སོང་ལབ་ཡིན་ན་ད་འདི། འོ་འདི་སྐབས་ཀྱི་ཚིག་རྒྱན་གཉིས་ལ་འཇུག་པའི། ཚིག་རྒྱན་གཉིས་དང་བསྡུས་པ་ལ་འཇུག་པའི་དཔེར་བརྗོད་ཀྱི་ཚིག་དེ་འདི་རེད་ལབ་རེད། ད་ཨ་ལ་ཕྱིས་ནས་གཉིས་པ་དེ་སྦྱར་བཞག་ཡིན་ན་གང་ལ་འཇུག་གི་རེད་ལབ་ན། འཇུག་ཡུལ་སྟོན་པ་དེ་ག་རེ་རེད། ཚིག་རྒྱན་གཉིས་དང་བསྡུས་པ་ལ་འཇུག་གི་རེད། ད་དེས་ན་འདིའི་ཚིག་རྐང་དང་པོ་དེ། ཚིག་ཁོ་རང་བསྟན་པ་རེད། གཉིས་པ་དེ་འཇུག་ཡུལ་བསྟན་པ་རེད། གང་ལ་འཇུག་གི་རེད་ཟེར་ན། བརྒྱན་པ་དང་བསྡུས་པ་ལ་འཇུག་གི་རེད། འོ་དེ་གཅིག་བྱས། བརྒྱན་པ་དང་བསྡུས་པ་ལ་འཇུག་གི་རེད་ཟེར་བ་དེ་རེད་སོང་ང་། འོ་ཚིག་རྒྱན་གཉིས་དང་བསྡུས་པར་འཇུག་འོ་དེ་གཅིག་བྱས། ད་དེ་བྱས་ན་ནི་ཚིག་རྒྱན་གཉིས་དང་བསྡུས་པ་ལ་འཇུག་པ་ལས་ག་རེ་རེད་ལབ་ཡིན་ན། ད་ང་ཚོ་འདིའི་དེབ་ཁུངས་ན་དཔེ་བརྗོད་བཞག་འདི་རེད། གསལ། ཡང་། གསལ། འོ་འདི་ལྟ་བུ་བཞག་འདུག་བ། གསལ་ཡང་གསལ། ཚིག་རྒྱན་གཉིས་བྱས་ཏེ་ཚིག་རྒྱན་གཉིས་པོ་དེ་ག་རེ་རེད། འདི་རེད། མཐུན་པའི་ཚིག་རྒྱན། མི་མཐུན་པའི་ཚིག་རྒྱན་འདི་གཉིས་རེད། ད་གསལ་ཡང་གསལ་ལྟ་བ་ཡིན་ན་མཐུན་པའི་ཚིག་རྒྱན་བྱེད། མཛེས་ཀྱང་མཛེས་ལྟ་བ་ཡིན་ན་ཨ་ནི་མཐུན་པའི་ཚིག་རྒྱན་བྱེད། འོ་འདི་བྱེད། ད་མི་མཐུན་པའི་ཚིག་རྒྱན་ན་ག་རེ་བཞག་བྱ་ཟེར་ན་འདི་བཞག་འདི་རེད། དེས་ཀྱང་ཁྲོ་འོ། འོ་འདི་འདྲ་བཞག་བྱ། དེས་ཀྱང་ཁྲོ་འོ། དེ་ནས་མཛའ་བསླུ། མཛའ་ཨང་། འདི་མཛའ་ཨང་བསླུ། མཛའ་ཨང་བསླུ། ད་འདི་ཨང་དེ་འདི་དེ་ན་འགྲིག་འགྲིག་གི་རེད། ད་འདི་བྲིས་འདུག་ད་མཛའ་ཨང་བསླུ། འོ་ཡ། དེ་ནས་འདི་ལྟ་བུ་ཡིན་ན། མི་མཐུན་པའི་ཚིག་རྒྱན་རེད། ད་མི་མཐུན་པའི་ཚིག་རྒྱན་ན་ཚིག་རྒྱན་གཉིས་པོ་དེ་འདི་རེད། ད་སྡུད་པ་ལ་འཇུག་པ་དེ། སྡུད་པ། སྡུད་པ་ལ་ཨ་ནི། སྡུད་པ་ནི་ག་རེ་རེད་ལབ་ཡིན་ན། ག་རེ་བཞག་དགོས་པ་རེད་ལབ་ཡིན་ན། ད་འདིའི་དཔེ་ཆ་ངོ་ན་འདི་རེད། མར་མ་གསལ། ལས་ཀྱང་དེད་བྱ། མར་མ་གསལ་ལས་ཀྱང་དེད། འོ་ད་དཔེ་ཆ་ངོ་ན་བཞག་རྒྱུ་གི་དེ་དཔེ་ཆ་དེ་ཚོ་འདི་རེད། ད་འདི་བྱས་ན་ད་ང་ཚོ་ད་ལྟ་དཔེ་ཆ་ངོ་གི་འདི། ད་རང་རེད། ཨ་ནི་འདི། དང་པོ་དེ་ལ་གསལ་ཡང་ཚིག་མཐུན་པའི་ཚིག་རྒྱན་དེ་ལ་གསལ་ཡང་གསལ་ལབ་ཡིན་ན། གསལ་ཡང་གསལ་ལབ་ཡིན་ན་ད། གསལ་བོ་ཡིན་པ་དེ་ལ་ཨ་ནི་གསལ་ཡང་གསལ་ཞེས་པའི་ཡང་སྒྲ་འདི་ཁོ་རང་གང་གི་གསལ་བོ་དེ་ཡིན་པ་དེ་ལས་གཞན་པ་ཅང་སྟོན་གི་མ་རེད། གང་གི་གསལ་བོ་དེ་གསལ་ཡང་གསལ་དེ་ང་ཚོ་ཁ་སྐད་བྱས་ན་ཕལ་ཆེར་གསལ་དང་གསལ་ཟེར་བ་དེ་འདྲ་ཅིག་ཡིན་པའི་བཟོ་འདྲ་ཅིག་རེད། དེ་བྱས་ན། དེ་མཐུན་པའི་ཚིག་རྒྱན་རེད། འདི་དང་འདི་གཉིས་ཀ་མི་མཐུན་པ་ཅང་ཡོད་མ་རེད། ཁོ་ཡང་བསྐྱར་ཚིག་དེ་དང་མཐུན་པའི་གི་དེ་ཚིག་དེ་ཅིག་མཛེས་རུ་བཏང་ཡས་རྒྱན་ཆ་འདྲ་མོ་ཟིག་བཞག་ནོ་མ་གཏོགས། ད་ག་རང་གསལ་བོ་རེད་ཟེར་ནོ་དེ་མ་གཏོགས་ཅང་དམིགས་བསལ་གི་ཡང་དེ་ལ་གོ་བ་ཐེ་བ་དེ་འདྲ་དམིགས་བསལ་མི་འདུག་ད་དེ་ཡང་བཤད་སྟངས་ཀྱི་སྒང་ནས་ཚིག་གི་ཉམས་དོད་ལས་དེ་གསལ་བོ་དེ་ནི། ཆེས་གསལ་བོ་དང་དེ་འདྲ་ཡིན་པ་དེ་དེ་གོ་གི་རེད། དེ་རེད། དེ་ནི་མཛེས་ཀྱང་མཛེས་ལབ་ཡིན་ན་ད་ག་རང་མཛེས་མཛེས་པོ་རེད། དེ་མཛེས་པོ་དེ་ན་ད་རྣམ་པ་ཡོད་ཉོ་དེ་རེད་བ། འོ་དེ་རེད། དེ་བྱས་ན་ཨ་ནི་ཁོ་མཛེས་ཀྱང་མཛེས་ལབ་ཡིན་ན། ཀྱང་འདི་ག་རེ་སྟོན་གི་རེད་ལབ་ཡིན་ན། དམིགས་བསལ་གི་ཨ་ནི་འདི་ནང་གི་ཕྲད་ག་རེ་རེད། ཀྱང་དེ་རེད། ཡིན་ན་ར་འདི་ཡང་མཛེས་པོ་ཡིན་ནོ་མ་གཏོགས་གཞན་པ་དམིགས་བསལ་སྟོན་གི་ཡོད་མ་རེད། ག་རེ་བྱས་རེད། འདི་ཚིག་གི་རྒྱན་ཅན་ཟིག་རེད། མཛེས་དང་མཛེས་ལབ་གི་འདུག་འོ་མཛེས་ཀྱང་མཛེས་དེ་འདྲ་ཅིག་རེད། འོ་དེ་བྱས་ན་ད་ད་ལྟ་ང་ཚོ་ཨ་ནི་དེ་གསལ་ཡང་གསལ་ཞེས་པ་དེ་ཨ་ནི་འདི་མཐུན་པའི་ཚིག་རྒྱན། ད་འདི་ཅང་མི་མཐུན་པ་མ་རེད་མོ། ད་མི་མཐུན་པ་དང་གཉིས་ཀ་བསྡུར་ན་དེ་ཟིག་ཧ་གོ་གི་རེད། འདི་མི་མཐུན་པའི་ཚིག་རྒྱན་ཅིག་དགོས་ན་དེས་ཀྱང་ཁྲོ། དེད་ཟེར་ཐ་ལ། ད་འདི་རེད་མོ། གུས་གུས་བྱམས་བྱམས་བྱས་ནས་ཡོང་ནོ་གི་མགོ་གི་རེད། གུས་གུས་བྱམས་བྱམས་བྱས་ནས་ཡོང་ནོ་དེ་ག་རེ་རེད། འདི་དེད་པའི་དོན་རེད་མོ། དེད་པ་རེད་ན། ད་ནི་ཁྲོ་ལ་ད་ན། གང་ལྟར་ཁོ་རང་ནི་གུས་གུས་བྱམས་བྱམས་བྱས་ཡིན་ན་སྤྱིར་བཏང་དེ་ན་དེ་རིགས་ཅིག་ཨ་ནི་གུས་ཞབས་དང་ལྡན་པ། དགའ་སྤྲོ་དང་ལྡན་པ་དེ་འདྲ་ཞིག་ཡིན་དགོས་གི་རེད། ད་ར་ཡང་ཁོང་ཁྲོ་ཟ་གི་ཡོད་ནོ་དེ་གཉིས་ཀ་ཨ་ནི་ཁོ་རང་གི་ད་ང་ཚོ་ཟེར་གོ་ག་རེ་ཟེར་གོ་རོ། སེམས་ཀྱི་འཆར་སྣང་དང་ལུས་ཀྱི་རྣམ་འགྱུར་གཉིས་ཀ་དེ་རིགས་ར་མི་མཐུན་པ་དེ་འདྲ་ཞིག་ཆགས་ཀྱི་ཡོད་རེད་བ། དེས་ཀྱང་ཁྲོ་ལ་ཡིན་ན། དེད་ཞེས་པའི་ཅིག་ལུས་ཀྱི་རྣམ་འགྱུར་གྱི་སྟེང་ནས་ཨ་ནི་ག་རེ་བྱེད་ཀྱི་རེད་ལབ་ཡིན་ན། ཨ་ནི་ཁོ་ཅིག་གུས་ཞབས་ཡོད་པ་དེ་དགའ་བའི་རྣམ་འགྱུར་དེ་འདྲ་ཅིག་མཚོན་གྱི་ཡོད། ད་སེམས་ནང་ནས་ཁོང་ཁྲོ་ཟ་གི་ནོ་དེ་འདྲ། འོ་དེ་ལ་དེས་ཀྱང་ཁྲོ། དེ་ཨ་ནི་དེད་མཁན་ཁོ་རང་གཅིག་པོ་ལ་སྦྱར་ནས་ཡང་སྦྱར་སྟངས་གཅིག་རེད། ཡང་དེ་མ་རེད། ཡང་ཁྲོ་མཁན་དེ་ཡུལ་དང་དེད་མཁན་དེ་ཡུལ་ཅན་དག་གི་དེ། ད་དེད་པའི་བྱ་བ་བྱེད་མཁན་གང་ཟག་ཁོ་རང་ལ་སྦྱར་བྱས་ནས་ཡང་དེས་ཀྱང་ཁྲོ་ཟེར་ན། ཕར་གུས་འདུད་བྱས་སོང་བ་ཡིན་ན་ཁོ་ཁོང་ཁྲོ་ཟ་གི་ཟེར་ཆོག་ནོ། སྤྱིར་བཏང་གི་དེ་ཀྱང་གུས་འདུད་བྱས་ཡིན་ན་ཁོང་ཁྲོ་མི་ཟ་ཁ་ཡ་ཤ་ར་འཛུམ་བསྟན་ན་འགྲིག་གི་ཡོད་རེད། ད་དེ་མ་བྱས་ནས་ཕྱིར་ཁོང་ཁྲོ་བསྟན་པ་དེ་ལ་ཡང་དེ་འདི་ད་གོ་བ་ག་རེ་བྱས་བཏང་ན་ཕལ་ཆེར་འགྲིག་གི་ཡོད་བཟོ་འདྲ་ཞིག་རེད། དེ་བྱས་ན་དེས་ཀྱང་ཁྲོ་ལ་ཡིན་ན། དེད་པ་དེ་ནི་ ཁྱད་ཆོས་ལྡན་པ་ཅིག་རེད་མོ། འདི་ཡང་ཁྲོ་ཟེར་ན་དེ་དེའི་ལན་དུ་ཁྲོ་བ་དེ་མི་རིགས་པ་ཅིག་རེད། ད་ཡིན་ན་ར་ནི་ག་རེ་བྱེད་ཀྱི་ཡོད་རེད་ལབ་ཡིན་ན། དེའི་ལན་དེ་ལ་ཁོང་ཁྲོ་ཟ་ཡ་དེ་ཅིག་བྱས་ཡིན་ན། ཨ་ནི་ད་འདི་ད་ལྟ་ཚིག་དང་པོ་ཁོ་རང་གི་དང་པོ་དེ་དང་ཚིག་གཉིས་པ་དེ་གཉིས་ཀ་མཐུན་པོ་ཆགས་མ་སོང་བ། མི་མཐུན་པ་ཆགས་སོང་བ། མི་མཐུན་པའི་རྒྱུ་མཚན་གྱིས་འདི་ཁྱོད་ལ་མི་མཐུན་པའི་ཆོས་ཅན་ལ། མཛའ་ཨང་ལྷ་ཟེར་ས་ལ། མཛའ་ཟེར་ས་ལ་ང་ཚོ་གཅིག་གཅིག་ག་གྲོགས་པོ་ཡིན་ནོ་དེ་རེད་བ། གཅིག་གཅིག་ག་མཛའ་བའི་སེམས་དང་། འོ་མཛའ་བ་གི་མཛའ་སེམས་དེ་བསྟེན་བྱས་ནས་ཡང་དོན་གྱིས་མགོ་སྐོར་བཏང་བ་དང་། བསླུ་བ་བྱས་ཏེ་མགོ་སྐོར་བཏང་བ་རེད་བ། འོ་གྲོགས་པོ་ཡིན་མདོག་བྱས་ནས་བསླུ་བྲིད་བཏང་བ་དེ་ལ་ད་མཛའ་ཨང་ལྷ་ཟེར། དེ་ཡང་མི་མཐུན་པ་རེད་བ། མཛའ་བྱས་ན་གཅིག་གཅིག་ག་ཕན་ཐོགས་དགོས་རེད། ད་དེའི་ཚབ་ལ་ཁོས་བསླུས་བཞག་རེད་བ། བྱས་ཙང་དེ་མི་མཐུན་པའི་ཚིག་རྒྱན་དང་། ད་མི་མཐུན་པའི་ཚིག་རྒྱན་ཟེར་ན། འདིའི་ཕྲད་འདི་སྦྱར་བ་གི་ཚིག་སྔ་མ་དང་ཕྱི་མ་གཉིས་ཀ་ཚིག་མི་མཐུན་པ་ཞིག་རེད་འདུག་བ། འོ་དེ་རེད། བྱས་ཙང་མི་མཐུན་པའི་ཚིག་རྒྱན། འདི་ཡིན་ན་མཐུན་པ་རེད། མཐུན་པའི་ཚིག་རྒྱན་དང་མི་མཐུན་པའི་ཚིག་རྒྱན་གྱི་ཁྱད་པར་དེ་འདྲ་ཞིག་མཐུན་པའི་ཚིག་རྒྱན་དང་མི་མཐུན་པའི་ཚིག་རྒྱན་གྱི་ཁྱད་པར་ཞེས་པ་དེ་ད་འདི་འདྲ་ཞིག་ཆགས་ཀྱི་ཡོད་རེད། དེ་ནས་ད་སྡུད་པ་ལ་འཇུག་ག་ལ་རེད། སྡུད་པ་ལ་འཇུག་ག་མིར་མ་ཟད་ལྷས་ཀྱང་བཏུལ། བཏུལ་ཞེས་པ་དེ་དེ་ཞབས་ཞུ་བའི་དོན་རེད་བ། ད་བཏུལ་ཞེས་པ་དེ་ལྷས་ཀྱང་བཏུལ་ཟེར་ན། ག་རེ་བསྡུ་གི་ཡོད་རེད་ཟེར་ན། མིས་བཏུལ་བར་མ་ཟད་ལྷས་ཀྱང་བཏུལ་ཟེར་ན། ཀྱང་སྒྲ་འདིས་མིས་བཏུལ་བ་དེ་བསྡུ་གི་ཡོད་རེད། མི་གིས་ཡང་དེ་གུས་ཞབས་བྱེད་གི། མིས་གུས་ཞབས་བྱས་ད་ཨ་ཀྱང་ཀྱང་། དེ་ལྷས་ཀྱང་ནི་གུས་ཞབས་བྱེད་གི་ཡོད་རེད། འོ་དེ་བྱས་ན་སྡུད་པ། སྡུད་པ་ཟེར་བ་དེ་དེ་འདྲ་ཞིག་བྱེད། མིར་མ་ཟད་ལྷས་ཀྱང་བཏུལ་ཟེར། འོ་དེ་འདྲ་ཞིག་རེད། དེ་བྱས་ན་ད་ང་ཚོ་སློབ་ཚན་འདི་མ་ར་འདི་ནང་ནས་མར་བྱས་ལོག་བཞག་ལོག་བཞག་ན་ད་ཕལ་ཆེར་འདི་ལྟ་བུ་ཡིན་ན་སློབ་ཚན་འདི་དེ་རིང་ཚར་གི་ཅིག་བཏང་འདི་གི་བའི་བཟོ་འདྲ་ཅིག་རེད་བསམ་གི། ད་འདི་ཁྱེད་རང་ཚོ་འདི་ནང་གི་ཕྲད་དེ། འདི་ཡིན་ན་འདི་རེད། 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 འོ། དེ་ཅིག་བྱས། ད་འདི་ང་ཚོ་སློབ་ཚན་འདི་ན་ཉུང་ཉུང་མིན་ནི་མི་འདུག་བ། སློབ་ཚན་འདི་དང་པོ་རྒྱན་སྡུད་དང་ལྷག་བཅས་བཤད་པ། སྦྱང་བྱ་གཙོ་བོ། རྒྱན་སྡུད་ཀྱི་སྒྲ་ཡི་སྦྱོར་ཚུལ་བློ་ལ་ངེས་དགོས། ད་སྒྲ་ཡི་སྦྱོར་ཚུལ་བློ་ལ་ངེས་དགོས་ཟེར་ན་འདི་རེད་ད། ཕྲད་དེ་འདི་གསུམ་པོ་ངོས་བཟུང་བ་དང་འདིའི་སྦྱོར་ཚུལ་དེ། སྒྲ་ཡི་སྦྱོར་ཚུལ་དེ་འདི་རེད། འདི་སེམས་ལ་བློ་ལ་ངེས་པར་བྱེད་པ་དེ་གཅིག་བྱས། ད་གཉིས་པ། བརྒྱན་པ་དང་སྡུད་པའི་ཁྱད་པར་ཤེས་དགོས་ཟེར་གོ་གི། ད་བརྒྱན་པ་དང་སྡུད་པའི་ཁྱད་པར། རྒྱན་ཡིན་ན་འདི་རེད། འདི་ལྟ་བུ་ཡིན་ན་གསལ་ཡང་གསལ། མཛེས་ཀྱང་མཛེས། ད་ཅིག་རྒྱན་ཀྱང་རྒྱན་ཟེར་ག་ན་འདི། གསལ་ཡང་གསལ་ཡིན་གྱི་ན་ར་ཨ་ནི། ད་ཁ་ཤས་ན་འོད་ཀྱང་འཚེར་ཟེར་ག་ན་ར་དེ་འདྲ། གསལ་ཡང་གསལ་འོད་ཀྱང་འཚེར། བརྗིད་ཀྱང་བརྗིད་ཟེར་ག་ན་ར། རྒྱན་ཡང་རྒྱན་ཟེར་ག་ན་ར། འོ་དེ་ན་ད་དེ་མཐུན་པའི་ཚིག་རྒྱན་རེད། ད་དེ་ད་ང་ཚོས་མཐོང་ཡང་མཐོང་བསྡད་ཀྱི་ན་ཕལ་ཆེར་འགྲིག་གི་ཡོད་རེད། འོ་འདི་རུ་བྱས་ནས་ད་ཁོ་རང་ལ་ཕལ་ཆེར་ག་རེ་ཆགས་ན། ད་དེ་ཀྱང་ཁྲོ། ཨ་ནི་མཛའ་ཨང་ལྷ་ཟེར་ཚར་ལ་མི་མཐུན་པའི་ཚིག་རྒྱན་རེད་བ། བརྒྱན་པ་གཉིས། བརྒྱན་པ་གཉིས། ཚིག་རྒྱན་གཉིས། ཚིག་རྒྱན་གཉིས་ཞེས་པའི་གཉིས་དེ་ལ་ག་རེ་རེད། མཐུན་པའི་ཚིག་རྒྱན་དང་མི་མཐུན་པའི་ཚིག་རྒྱན་གཉིས་པོ་དེ་རེད། འོ་ད་ཚིག་རྒྱན་གཉིས་ཞེས་པའི་གཉིས་དེ། འོ་ད་འདི་གཉིས་ཀ་དེ་ལ་དཔེ་བརྗོད་དེ་དེ་འདྲ་བྱས། ད་དེ་ནས་ད་མ་ར་འདི་དཔེ་བརྗོད་སློབ་ཚན་མ་ར་ཀློག་ཡོང་། དེ་ནས་ག་རེ་བྱས་རེད་ཟེར་ན། བཞི་བ། རྒྱན་སྡུད་བཤད་པ་ནི། ཨ་ལ་ཕྱིས་ནས་གཉིས་པ་སྦྱར། ཚིག་རྒྱན་གཉིས་དང་སྡུད་པར་འཇུག་སྡུད་པར་འགྱུར། འོ་སྡུད་པར་འགྱུར་ཟེར་འདུག་ད་འཇུག་ལ་མི་འདུག་སྡུད་པར་འགྱུར་ཟེར་གི་ད། འོ་ཡ། ཚིག་རྒྱན་གཉིས་དང་སྡུད་པར་འགྱུར། ད་ཚིག་རྒྱན་གཉིས་དང་སྡུད་པར་འགྱུར་ཞེས་པ་དེ་གོང་དུ་བཤད་པའི་འབྲེལ་སྒྲ་དེ་དག་ལས། ད་གོང་དུ་བཤད་པའི་གང་ནས་བཤད་མ་ཐག་གི་ཨ་ནི་གི་གྱི་ཀྱི་ང་འོ་ན་ཡི་དྲུག་ག་འབྲེལ་སྒྲ་རེད་ཟེར་གང་ནས་བཤད་སོང་མོ། དེའི་ཨ་ནི་སྐབས་ནས་ཨ་ནི་ག་རེ་བྱས་རེད། གི་གྱི་ཡི་གསུམ་གྱི་ཨ་ལ་དེ་གི་གུ་ཕྱིས་ནས་སོ་སོར་རྗེས་འཇུག་གཉིས་པ་ང་ཡིག་སྦྱར་བས་ཀྱང་འང་ཡང་ཞེས་གྲུབ་པ་དེ་རྣམས་ནི། ཨ་ནི་ད་ཀྱང་ཡང་གསུམ་གྱི་འདི་འདྲ་ཞིག་བྱ་དགོས་མོ། དེ་བྱས་ན་དེའི་སྦྱོར་ཚུལ་དེ་ག་རེ་བྱས་ན་འདི་ན་རེའུ་མིག་ད་འདིའི་བྲིས་བཞག་འདི་རེད། འདི་ན་ར་འདི་སློབ་ཚན་གོང་ན་ད་ག་རང་ཀ་ད་བ་ས། འོ་འདིའི་རྗེས་སུ་ཀ་ད་བ་ས་དྲག་མཐར་ཀྱང་། ང་ན་མ་ར་ལ་མཐར་ཡང་། འ་དང་ཕྲ་མེན་འང་དང་ཡང་ཟེར་བ་དེ་ད་འདི་ས་ད་ཡ་ལ་སུ་ཡོང་ས་བ་ལྟར་བྲིས་བཞག་འདི་རེད། འོ་འདི་གཅིག་བྱས། ད་ནི་ད་དེ་འོ་ན་གསལ་ཡང་གསལ་ཟེར་ནི་གསལ་བོ་རེད་ཟེར་ཡང་དེ་རེད། ད་གསལ་ཡང་གསལ་ཟེར་ན་གསལ་ད་གསལ་ཟེར་ན་དེ་འདྲ་ཟེར། མཛེས་ཀྱང་མཛེས་ཟེར་ན་མཛེས་ད་མཛེས་ཟེར་ཡང་དེ་འདྲ་ཞིག་རེད། ད་འོ་དེའི་བར་གྱི་ནི་ཡང་འདི་དང་ཀྱང་འདི་གཉིས་ཀ་མཐུན་པའི་ཚིག་རྒྱན་དང་འབྲེལ་བའི་དཔེ་བརྗོད་དེ་རེད། ཚིག་སྔ་ཕྱི་མཐུན་པར་སྟོན་པའི་རྒྱན། ད་ཚིག་སྔ་ཕྱི་གཉིས་ཀ་འདི་དང་འདི་གཉིས་ཀ་དེ་མཐུན་པ་སྟོན་དགོས་རེད། ཅང་མི་མཐུན་པ་མ་མཐུན་པ་དང་། འོ་ཚིག་གི་ཉམས་སྟོན་པ་ཙམ་ཞིག་རེད་མོ། དེ་བྱས་ན་མཐུན་པའི་ཚིག་རྒྱན་ཟེར་བཞག་ཨ་ནི་གཉིས་པ་དེ་ཀྱང་ཁྲོ་བོ་མཛའ་ཨང་ལྷ་ལྟ་བུ། ཚིག་སྔ་ཕྱི་མི་མཐུན་པར་སྟོན་པའི་རྒྱན་ཏེ་ཚིག་རྒྱན་གཉིས་དང་། ཚིག་སྔ་ཕྱི་མི་མཐུན་པར་སྟོན་པ་ཆགས་སོང་བ། རྩལ་ཁྲོ་བ་འདི་གཉིས་ཀ་སྤྱིར་བཏང་བྱས་ཡིན་ན་ཨ་ནི་ཁོང་གཉིས་ཀ་དད་པ་ཡིན་ན་དེའི་རྗེས་ལ་ཨ་ནི་འཛུམ་སྟོན་དགོས་ཡི་བཟོ་འདྲ་ཅིག་རེད་དྲ། མ་ཁྲོ་བ་མ་ཡང་ན་བྱམས་བརྩེ་སྟོན་དགོས་ཡི་བཟོ་འདྲ་ཅིག་རེད་དྲ། ཡིན་ན་ར་ཨ་ནི་དེ་ཀྱང་ཁྲོ་བ་ལ་ཟེར་ལ་ཨ་ནི་ཁོ་གཉིས་ཀ་མཐུན་མ་སོང་བ། མི་མཐུན་པའི་རྒྱུ་མཚན་གྱིས་ཨ་ནི་མི་མཐུན་པའི་ཆོས་ཅན། མཛའ་འང་ས་ཟེར་ན་མཛའ་ཡིན་ན་ཡིན་ནི་ཕན་ཐོགས་པ་རེད་དྲ། ས་སོང་བ་ཨ་ནི་འོ་དེ་ཁོ་གཉིས་ཀ་མི་མཐུན་ནོ་གི་ད་གི་མི་མཐུན་པའི་ཆོས་ཅན་དེ་མཛའ་འང་ས་ལྟ་བུ། འོ་ཞེས། ད་ཚིག་སྔ་ཕྱི་གཉིས་ཀ་མཐུན་མ་སོང་བ་དེ་དེ་ཀྱང་ཁྲོ་གཉིས་ཀ་འདི་ཀྱང་གི་སྔོན་ན་ཡོད་པའི་ཚིག་དང་གཤམ་ན་ཡོད་པའི་ཚིག་སྔ་ཕྱི་གཉིས་པོ་དེ་མཐུན་མ་སོང་ནོ་གི་ད་གི་མི་མཐུན་པའི་ཆོས་ཅན་བྱས། འོ་དེ་གཅིག་བྱས། མི་མཐུན་པར་སྟོན་པའི་རྒྱན་ཏེ་ཚིག་རྒྱན་གཉིས་དང་། མིར་མ་ཟད་ལས་ཀྱང་སྟེ། མིར་མ་ཟད་ལས་ཀྱང་སྟེ་ཟེར། མིར་ཟེར་ཏེ་མི། མི་ཡི་མ་ཟད་རྒྱུ་རེད། ད་འདིའི་ནང་ལ་མིར་མ་ཟད་ལས་ཀྱང་སྟེ། ལས་ཀྱང་སྟེ་དེ་རེད། ད་མི་དེ་པར་མ་ཟད་ཨ་ནི་ལྷ་ཡིས་ཀྱང་ཨ་ནི་དད་པ་རེད་དེ། གུས་ཞུ་བྱས་པ་རེད། ཀྱང་སྒྲ་འདི་ག་རེ་རེད། མིས་གུས་ཞུ་བྱས་པ་མ་ཟད་ལྷས་ཀྱང་གུས་ཞུ་བྱས་པ་རེད་ལེ། ད་འདི་ཡང་དེ་རིགས་དོགས་པ་འདྲ་ཅིག་འདུག་འདི་ལ་སློབ་ཚན་ནང་ན་མིར་མ་ཟད་ཟེར་བ། མིར་མ་ཟད་ཟེར་ན་མི་ལ་གུས་ཞུ་བྱས་པ་དེ་འདྲ་ཅིག་གོ་དགོས་པ་རེད་ད། དེ་མ་རེད། འོ་ནི་ལྷས་ཀྱང་སྟེ་ཟེར་ས་ལ་མིས་ཟེར་ནི་ཕལ་ཆེར་དོགས་ཅིག་འདི་ཡོང་ན་ཡག་པོ་ཡོད་ས་རེད། འདིའི་ཚབ་ལ་ས་ཡོང་ན། ར་འདིའི་ཚབ་ལ་ས་ཡོང་ན་མིས་མ་ཟད་ལྷས་ཀྱང་དད་ཟེར་ན་ད་ཏག་ཏག་རེད། འོ་མིས་དད་པར་མ་ཟད་ལྷས་ཀྱང་དད། འོ་དེ་འདྲ་ཅིག་བྱས་ན་ད། མིས་མ་ཟད་ལྷས་ཀྱང་དད་ཟེར་ན་ད་ད་ག་རང་འགྲིག་གི་ཡོད་རེད། ད་མ་སོང་ཡང་མིར་མ་ཟད་ལྷས་ཀྱང་དད་ཟེར་ན། མིར་ཟེར་ནས་ར་སྒྲ་བཅག་བཞག་ཡིན་ན། མི་ལ་གུས་ཞུ་བྱས་པ་དེ་ལ་འགྲོ་དགོས་ཀྱི་ཡོད་རེད། དེས་ན་དེ་ཟིག་འགྲིག་པོ་མ་རེད། ཡང་ན་ལྷར་མ་ཟད་མིར་ཡང་དད་ཟེར་ན་འོ་ཟིག་འགྲོ་གི་ཡོད། དེ་བྱས་ན་ག་རེ་བྱས་རེད། མི་ལ་གུས་ཞུ་བྱས་པར་མ་ཟད་ལྷ་ལ་ཡང་གུས་ཞུ་བྱེད་ཀྱི་ཡོད། མར་ལྷ་ལ་གུས་ཞུ་བྱས་པར་མ་ཟད་མི་ལ་ཡང་གུས་ཞུ་བྱེད་ཀྱི་ཡོད་རེད་ཟེར། འོ་དེ་ཅིག་ཡིན་ས་རེད། འོ་དེ་འདྲ་བྱས་ཡིན་ན་ད་ཨ་ནི་འདི་མིར་མ་ཟད་ལྷས་ཀྱང་དད་ཞེས་པ་འདི་ས་བྲིས་བཞག་ན་ཡག་པོ་འདུག་མིས་མ་ཟད་ལྷས་ཀྱང་དད། ད་འདི་སྡུད་པའི་ཚིག་རྒྱན། སྡུད་པ་སྡུད་པ་ལ་ཟེར་ལ་ག་རེ་བསྡུས་སོང་ལབ་ཡིན་ན། དད་པ་དེ་མི་གི་ཡང་གུས་ཞུ་བྱེད་པ་དེ་བསྡུས་སོང་ང་། འོ་དེ་སྡུད་པ་ལ་འཇུག་པ་དེ་ཅིག་རེད། ད་དེ་བྱས་ན་ང་ཚོ་དེ་རིང་གི་སློབ་ཚན་དེ་དེ་འདྲ་ཞིག་བྱས། ཨ་ནི་དེ་ལ་ཁྱེད་རང་ཚོ་ཡང་དེ་ལ་དཔེ་བརྗོད་ད། འོ་ཡ། འདི་ལ་ད་དཔེ་བརྗོད་ཅིག་བརྩི་དགོས་པ་རེད། ཨ་ནི་དེ་བྱས་ན་འདི། ད་དཔེ་བརྗོད་ད་འདི་ལ་ཨ་ནི་ཁྱེད་རང་ཚོ་དང་པོ་དེ་རང་ད་དཔེ་བརྗོད་ཅིག་བཞག་ན་འགྲིག་གི་འདུག་འདི་ལ་འདི་གསུམ་ཆ་ལོ་ལ། མཐུན་པའི་ཚིག་རྒྱན་ལ་དཔེ་བརྗོད་གཉིས་བྱས། མི་མཐུན་པའི་ཚིག་རྒྱན་ལ་དཔེ་བརྗོད་གཉིས་བྱས། ཨ་ནི་འདི་སྡུད་པ་ལ་དཔེ་བརྗོད་གཉིས་བྱས། བསྡོམས་པས་དཔེ་བརྗོད་དྲུག་ཆགས་སོང་ཨ། འོ་དཔེ་བརྗོད་དྲུག་འདྲ་རོ། འོ་དེ་འདྲ་ཡིན།